རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2147བོད་ཟླ་12ཀྱི་ཚེས་15། 2021ལོའི་ཟླ་བ་དང་པོའི་ཚེས་28གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་བོད་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལོ་5བཙོན་འཇུག་དུས་ཡུན་ཚང་བའི་རྗེས་ལ་གློད་གྲོལ་ཐོབ་འདུག་གྲོང་ཁྱེར་ལོན་ཌོན་ནས་Free Tibet འམ་བོད་རང་དབང་ཚོགས་པས་གསར་འགོད་གསལ་བསྒྲགས་བཏང་བའི་ནང་། བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་ལི་ཡང་གིས་དེ་རིང་སྤྱི་ཚོགས་དྲ་རྒྱ་Twitter བརྒྱུད། ཁོང་ལོ་5ལ་བཙོན་འཇུག་ཚང་བའི་རྗེས་ལ་མཚོ་སྔོན་ཡུལ་ཤུལ་ལམ་སྐྱེ་རྒུ་མདོ་ཁྲིན་ཏུའུ་ནང་དུ་བསྐྱལ་ཡོད་པ་དང་། ཁྲིམས་རྩོད་པ་དང་ཁོང་གི་ནང་མིའི་བར་འབྲེལ་བ་མེད་པའི་རྐྱེན་གྱིས་ཁོང་གི་གནས་སྟངས་མཚོན་ཆེད་བརྙན་པར་སྟོན་རྒྱུ་མེད་པ་དང་། བཀྲ་ཤིས་དབང་ཕྱུག་ལ་རང་དབང་ག་ཚོད་ཙམ་ཡོད་མིན་ཤེས་མ་སོང་ཅེས་བཤད་འདུག་ཨ་རིའི་གསར་ཁང་New York Times བརྒྱུད་རྒྱ་ནག་གཞུང་ལ་བོད་སར་བོད་ཕྲུག་ཚོར་བོད་སྐད་ཐོག་སློབ་ཁྲིད་བྱེད་དགོས་པའི་ཞི་བའི་རེ་སྐུལ་བྱས་པའི་རྐྱེན་གྱིས་བཀྲ་ཤིས་དབང་ཕྱུག་བཙོན་ཁང་དུ་ཚུད་ཡོད། ཁོང་བཙོན་ཁང་ནས་ཐར་རྗེས་ཨ་རི་གཞུང་སོགས་ཀྱིས་རྒྱ་ནག་གཞུང་ལ་ཐད་ཀར་གླེང་སློང་བྱས་པ་དང་། བོད་མི་དང་རྒྱབ་སྐྱོར་བ་རྣམས་ཀྱིས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ལས་འགུལ་སྤེལ་ཡོད་པ་རེད། བོད་རང་དབང་ཚོགས་པས་བཀྲ་ཤིས་དབང་ཕྱུག་བཙོན་ཁང་ནས་གློད་པའི་གནས་ཚུལ་ཤེས་ནས་དགའ་ཚོར་ཆེན་པོ་བྱུང་སོང་ཟེར་བ་དང་། ཁོང་ནི་བློ་སྟོབས་ཆེ་བའི་བོད་པའི་དཔའ་བོ་ཞིག་ཡིན། ཐོག་མར་ཁོང་བཙོན་ཁང་དུ་བཅུག་པ་དེ་ཡང་འགྲིག་གི་མེད་པ་དང་། མུ་མཐུད་དུ་ཁོང་གི་ཐོབ་ཐང་ཤོར་རྒྱུ་དང་དམ་དྲག་འོག་སྡོད་དགོས་པའི་གནས་སྟངས་ཆགས་སྲིད་པར་བརྟེན། འཕྲལ་དུ་རྒྱ་ནག་གཞུང་གིས་ཁོང་ལ་དམ་དྲག་མེད་པ་བཟོ་དགོས་ཞེས་བརྗོད་འདུག་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་རྒྱུའི་བཀའ་རྒྱ་ཁག་ཅིག་ལ་ས་རྟགས་བརྒྱབ་འདུག་བཀའ་རྒྱ་དེའི་ཁོངས་ལ་དབུས་གཞུང་གི་ས་ཆ་ནས་རྡོ་སྣུམ་དང་སོལ་རླངས་སྔོག་འདོན་གྱི་གན་རྒྱ་གསར་པ་བར་མཚམས་བཞག་ཡོད་པ་དང་། ཨ་རིའི་གཞུང་གིས་ཚན་རིག་དང་དཔང་རྟགས་གཞི་རྩར་བཞག་པའི་སྲིད་ཇུས་བཟོ་རྒྱུ་བསྐྱར་གསོ་བྱས་ཡོད་པ་རེད། ཁ་སང་ཕོ་བྲང་དཀར་པོར་སྲིད་འཛིན་གཞོན་པ་ལྕམ་ཧེ་རིས་དང་གནམ་གཤིས་འགྱུར་ལྡོག་གི་དམིགས་བསལ་སྐུ་ཚབ་ཀེ་རི་མཉམ་འཛོམས་ཐོག་སྲིད་འཛིན་བྷའི་ཌེན་གྱིས་གནམ་གཤིས་འགྱུར་ལྡོག་ནི་འཆི་གསོན་ལ་ཐུག་པའི་ཉེན་ཁར་བརྩིས་པ་དང་། ད་ལྟ་ནི་ལས་ཀ་བྱེད་རྒྱུའི་དུས་ཚོད་ཡིན་པ་ལས་སྒུག་ནས་བསྡད་ལོང་མེད་ཅེས་བརྗོད་ཡོད། སྲིད་འཛིན་བྷའི་ཌེན་གྱིས་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་རྒྱུའི་བཀའ་རྒྱ་བཏང་བར་བརྟེན། གནད་དོན་དེ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དང་རྒྱལ་ཡོངས་སྲུང་སྐྱོབ་ཀྱི་གྲུབ་ཆ་གལ་ཆེན་པོ་ཆགས་རྒྱུ་རེད་ཅེས་བརྗོད་འདུག་ཨ་མི་རི་ཀའི་གཞུང་གི་གནམ་གཤིས་ཐད་ཀྱི་དམིགས་བསལ་སྐུ་ཚབ་ཇོན་ཁེ་རི་ཡིས་རྒྱ་ནག་གཞུང་གིས་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་རྒྱུའི་ནུས་པ་ཤུགས་ཆེ་རུ་གཏོང་དགོས་ཀྱི་ཡོད་པ་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཚོགས་འདུ་བརྒྱུད་བརྗོད་ཡོད་པ་དང་། འཛམ་གླིང་དཔལ་འབྱོར་གླེང་སྟེགས་ཐོག་ལ་ཡང་བསྐྱར་ཟློས་བྱས་པའི་སྐབས། རྒྱ་ནག་གཞུང་གིས་བྱེད་ཀྱི་མེད་པ་བརྗོད་ཀྱི་མེད་ཀྱང་། འཛམ་གླིང་ནང་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་བརྒྱུད་ནས་རྡོ་སོལ་གྱི་གློག་འཐེན་རྒྱུར་མ་རྩ་70%བཏང་ཡོད་པར་བརྟེན། གདོང་ལེན་བྱེད་རྒྱུ་མདུན་དུ་ལྷག་ཡོད་རེད་ཅེས་བརྗོད་འདུག་ཨ་རི་དང་རྒྱ་ནག་གཉིས་ནི་འཛམ་གླིང་ནང་ཁར་བོན་ཌའི་ཨོག་སའིཌ་མང་ཤོས་རླུང་ཁམས་ལ་བཏང་མཁན་ཡིན་པ་དང་། མཉམ་དུ་བསྡོམས་ན་ཁར་བོན་50%མིན་ཙམ་གློད་ཀྱི་ཡོད་པར་བརྟེན། གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་རྒྱུར་ཨ་རི་དང་རྒྱ་ནག་གཉིས་ཀྱིས་དེའི་ཆེད་དུ་མཉམ་ལས་བྱས་དང་མི་བྱེད་ནི་གནད་འགག་ཆགས་ཡོད་འདུག་བོད་དང་རྒྱ་གར་གྱི་ས་མཚམས་ལ་དྭགས་ཤར་ཕྱོགས་ཀྱི་ཁུལ་ལ་རྒྱ་གར་དང་རྒྱ་ནག་དམག་མིའི་དབར་སྒུག་ར་སྤྲད་ནས་བསྡད་པའི་སྐབས་འདིར། རྒྱ་གར་དམག་གིས་བོད་རིག་པ་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་མཐོང་གི་ཡོད་པ་རེད། གནས་ཚུལ་ཡོང་ཁུངས་ཀྱིས་རྒྱ་གར་གྱི་གསར་ཁང་Times of India ལ་བཤད་དོན། རྒྱ་གར་དམག་སྡེ་ལས་ཁུངས་ཀྱི་དམག་མི་རྣམས་ལ་བོད་ཀྱི་ལོ་རྒྱུས་དང་རིག་གཞུང་། སྐད་ཡིག་སློབ་ཁྲིད་བྱེད་རྒྱུའི་འཆར་གཞི་ཡག་ཏུ་གཏོང་བཞིན་ཡོད་པ་དང་། དེ་ལ་བརྟེན་ནས་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་ཤུགས་རྐྱེན་ཁྱབ་སྟངས་ལ་གདོང་ལེན་བྱེད་རྩིས་ཡོད་པ་དང་། དམག་མིའི་སྦྱོང་བརྡར་བཀོད་འདོམས་ཁང་ཞིག་གི་དམག་སྤྱི་ཞིག་གི་ལམ་སྟོན་ལྟར། བོད་རིག་པ་སློབ་སྦྱོང་བྱེད་རྒྱུའི་འཆར་གཞིར་དབྱེ་ཞིབ་བྱེད་ཀྱི་ཡོད་འདུག་གྲོང་ཁྱེར་ཤིམ་ལ་རུ་ཡོད་པའི་རྒྱ་གར་དམག་གི་བཀོད་འདོམས་ཁང་གིས་རྒྱ་གར་ནང་དུ་ཡོད་པའི་སློབ་གཉེར་ལྟེ་གནས་ཁང་བདུན་གྱི་ནང་རྒྱ་གར་དམག་གིས་བོད་རིག་པ་སློབ་སྦྱོང་བྱེད་ཆོག་པ་བཟོས་ཡོད་པ་དང་། དེའི་ཁོངས་སུ་ཝཱ་ར་ཎ་སིར་ཡོད་པའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དང་། སྦེང་ག་ལོར་དུ་ཡོད་པའི་ཏཱ་ལའི་བླ་མ་མཐོ་སློབ་ཁང་། འབྲས་ལྗོངས་ཀྱི་རྣམ་རྒྱལ་བོད་རིག་པ་ཞིབ་འཇུག་ཁང་། ཨ་རུ་ན་ཅལ་གྱི་ཧི་མ་ལ་ཡའི་རིག་གཞུང་སློབ་གཉེར་ཁང་སོགས་ཚུད་འདུག་རྒྱ་གར་དམག་གིས་བོད་དང་རྒྱ་ནག་གི་སྐད་ཡིག་དང་རིག་གཞུང་གོམས་གཤིས་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་ཅེས་དམག་མི་ཞིག་གིས་བརྗོད་ཡོད་པ་དང་། རྒྱ་གར་གྱི་གནད་དོན་མཁས་པ་ཞིག་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་ནང་བོད་བེད་སྤྱོད་བྱེད་དགོས་ན། བོད་རིག་པ་ལ་མཁས་པ་ཆགས་རྒྱུ་ནི་གནད་འགག་ཆགས་ཡོད་རེད་ཅེས་Times of India ཚགས་པར་ལ་བཤད་འདུག་རྒྱ་གར་རྒྱལ་ཡོངས་ལ་སྲུང་བརྩི་ཞུས་པ་Republic Day ཉིན་མོ་དང་འབྲེལ། རྒྱ་གར་གཞུང་གིས་རྒྱ་གར་དམག་གི་ཁོངས་ནས་གངས་གཟིག་བྱང་ཁུལ་ན་ཡོད་པའི་དམག་མི་54ལ་དཔའ་ངར་ལྡན་པའི་གཟེངས་རྟགས་གནང་པའི་ཁོངས་ནས། དམག་སྒར་ཨང་22པའི་དམག་མི་ཚེ་རིང་ནོར་བུ་ཚུད་འདུག་རྒྱ་གར་གཞུང་གིས་ཡོངས་གྲགས་ཐོག་དམག་སྒར་ཨང་22པའི་དམག་མི་ཚོས་བྱས་རྗེས་དང་གྲུབ་འབྲས་བཞག་པར་བསྔགས་བརྗོད་བྱེད་དཀོན་པོ་ཡིན་ཞིང་། འདས་པའི་ཟླ་བ་མང་པོར་ལ་དྭགས་ཁུལ་གྱི་རྒྱ་བོད་ས་མཚམས་ཐོག་རྒྱུན་ལ་ཐོན་མཁན་གཅིག་ནི་དམག་སྒར་ཨང་22པ་ཡིན་པ་རེད། 2020ལོའི་སྤྱི་ཟླ་8པར་སྤང་གོང་མཚོ་རུ་རྒྱ་ནག་གི་དམག་མིར་གདོང་ལེན་བྱེད་པའི་སྐབས་ལ་ས་འོག་འབར་རྫས་འགས་པའི་རྐྱེན་གྱིས་དམག་སྒར་ཨང་22པའི་དམག་མི་ཉི་མ་བསྟན་འཛིན་ལགས་འདས་གྲོངས་སོང་ཡོད་པ་རེད། རྒྱ་གར་གྱི་དམག་མང་པོར་དམག་སྒར་ཨང་22པས་བྱས་རྗེས་བཞག་ཡོད་པ་རེད། མཚམས་འདི་ནས་ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།